ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་རྒྱ་གར་སླེབས་དུས་ར་ཨ་ནི་ངེད་ཀྱི་ད་ཝི་ལོག་དེ་ང་རང་གི་དངོས་གནས་བྱས་ན་སོ་སོ་ད་རང་ད་འདོད་པ་ཡོད་རྒྱུ་ཡོད་ར། འོ་དེ་རང་ག་ལ་བཟོ་དགོས་བསམ་ཟེར་ར། ད་ང་རང་ཡིན་ན་པེ་རིས་ནས་རྒྱ་གར་ལ་སར་པ་རའི་སི་ག་ལ་ང་རང་ནང་མི་སུ་ཡང་ཧ་གོ་མེད་རེད། སར་པ་རའི་སི་དེ་བསམ་ངས་ལ་ཟེར་ང་ཁ་ཚ་ནས་བི་ཟི་ཡིན། ང་རང་ག་ལ་ར་སོ་སོ་ག་ལ་བི་ཟི་ཡིན། རྣམ་རྒྱལ་དང་ང་རང་དོན་དག་ལ་རང་བི་ཟི་ཡིན་ར་ཡ། ཇུས་གཏོགས་བྱེད་ཡ་དང་ཨེ་འདྲས་མི་ཁ་ཤས་ཀྱིས་ལབ་དོ། ཀོན་ཊེན་ཊི་སི་ཀར་འགྲོ་ལབ་ཤག་ང་ལ་ར། ཀོན་ཊེན་ཊི་སིག་བྱེད་ཀྱི་མེད་ང་། དྲང་པོ་ཤོད་ར་ཀོན་ཊེན་ཊི་སིག་བྱེད་ཀྱི་མེད། ད་ཀོན་ཊེན་ཊི་ཁོ་རང་ངའི་རྐུབ་ལ་ཐོན་སླེབས་འདུག་མཐོང་དང་། ད་ཁ་སང་ཁྱོད་རང་ཚོ་ལ་ངས་ལན་རྒྱག་དགོས་བསམ་ཟེར་ར། མི་མང་ཆེ་བི་ཌི་ཡོ་ཅིག་ཝའི་རལ་འགྲོ་བསྡད་འདུག་ཨ་ནི་ཁྱོད་རང་ཨེ་འདྲས་རེད་པས། ཁྱོད་རང་ཕ་འདྲས་རེད་པས་ལབ་ང་ལ་མེ་སེ་ཇི་དཔེ་མང་པོ་སླེབས། ཨི་ཝིན་ངས་ག་ཅིག་ཀོ་མེན་ཊི་སེག་ཤན་ནང་ལ་ཡི་མང་པོ་བྲིས་ཤག་ངས་བསུབ་མེད། ཨེ་འདྲས་བྲིས་ཤག་ག་རེ་ཁྱོད་རང་ཁོ་མཉམ་དུ་བསྡད་ཚར་ཡིན་པས་འགྲོ་དང་ཁོ་ཁྱོད་ལ། Oh my God ཨེ་འདྲས་འགྲོ་ཁྱོ་ག་ཅིག་ཨེག་སི་རེད་པས་ལབ་བྱུང་། ཨ་ནི་འདི་རེད་ཕ་གི་རེད་ལབ་བྱུང་། དེ་ཚོ་ཚང་མ་མ་ལབ་སྔོན་ལ་ང་སྐད་ཆ་གཅིག་ལབ་ཡ་ར། དང་པོ། སྐད་ཆ་དེ་ག་རེ་ལབ་ན། ཁོ་རང་འགྲོ་བ་ཅིག་ན་སྔོན་མ་པེ་ཤ་ཁྱེར་ནས་བྲོས་འགྲོ་རེད། RTYC་གི་འཇུ་ཡ་དེ་ངེད་ཀྱིས་བཏང་རེད། ད་RTYC་གི་འཇུ་རེད། པེ་ཤ་དེ་ལེན་རེད། ད་ལྟ་བར་དུ་ཁོ་གི་བུ་ལོན་སྤྲད་དགོས་ཡ་བྱོས་ར་གཞུང་ག་ཅིག་འོ་དེ་ང་ཚོ་གི་གང་ཚ་ཕར་ལོག་ད། ལོག་ནི་ར་ཁོ་རང་ད་ལྟ་ལོག་དེ་པི་ལེ་དེ་ངའི་ག་ལ་བི་ཌི་ཡོ་བཟོ་ཡ་ག་ཅིག་དུས་ཚོད་ཅིག་འདུག་ཨ། ཕ་གི་ག་ཅིག་ང་ཚོ་གི་རྐུ་མི་ཤ་ཡོད་ད། གཞུང་གི་གཉེར་ཙང་མི་དགོས་ཅིག་ཁོ་པེ་ཤ་པུ་ར་ང་ཚོ་གི་སྤྲད་ཚར་ད། པེ་ཤ་དེ་ཁོ་ག་ཅིག་འཕྲོག་ནི་ང་ཚོ་ཟ་ཨེ་འདྲ་བྱེད་མེད། ཁོ་ག་ཅིག་པེ་ཤ་སྤྲད་ནི་ཁོ་རང་རང་གི་བུ་ལོན་དེ་གང་ཚ་གསོས་ར། ཨ་འདི་རྗེས་ལ་ད་ཁོ་ལོས་དེ་པི་ལེ་ར་གཞུང་གི་གཉེར་ཙང་ངེས་མེད་ཡོད་མ་ར། ཨ་ནི་ང་དང་RTYC་སྡུག་ཅག་མཐོང་དགོས། ཨ་ནི་འདི་ད་དགའ་བོ་རེད་འདོད་རེད་མི་འདུག་རེད། ད་ངས་འདི་བ་ལ་བི་ཌི་ཡོ་བླུག་དགོས། ཁྱོད་རང་ཚོ་ཡག་པོ་ཅིག་ལྟ་ར། སྐད་ཆ་ངའི་སྒོ་ནས་རི་པིཊ་ར། ངས་འདི་ན་བི་ཌི་ཡོ་བླུག་བཞག་གོ། ཡག་པོ་ཅིག་ཉན་རོགས། སྔོན་བྱས་ན་ད་ང་ད་ལྟ་དུས་ཚོད་འདི་འདི་མ་རེད། སྔས་མ། ཅིག་ཡ་སོ་སོ་ཕེ་མི་ལི་གི་དུས་ཚོད་ར། ད་ལྟ་བི་ཌི་ཡོ་ཨེ་འདྲ་བཟོ་ཡ་གི་བསམ་བློ་ཡོད་ར། བཊ་ཀོ་མེན་ཊི་སེག་ཤན་ནང་ལ་ངས་ཚར་གཅིག་རང་གཅིག་བླུག་ར། ཨ་ནི་འདི་ནི་ཨའི་ཌི་ཅིག་འདུག་Help the Truth ལབ་མཁན་ཅིག་འདུག་འོ་དེ་གི་ཡུ་ཊུབ་ཆེ་ནལ་ལ་ཁོ་ར་འོ་དེ་ངས་བི་ཌི་ཡོ་བླུག་ཡིན་པའི་སྐད་ཆ་ཞིག་བཊ་ངས་གདོང་པ་མི་འདུག་ར། ཨ་ནི་ཁོ་ག་ཅིག་བི་ཌི་ཡོ་བླུག་འདུག་ར། ཨ་ནི་དེ་ན་དགོངས་དག་ལབ་ཤག་ར། བཊ་ཁོ་གིས་ང་ལ་ཨ་བྷི་ཡུ་སི་བྱེད་འདུག་གོ་འདུག་ར། བི་ཌི་ཡོ་དེ་ལིང་བི་ཌི་ཡོ་ཧང་སང་རིང་པོ། ང་ལ་སྡུག་རི་སྡུག་ཚད་ལབ་ཡ་གཅིག་ངའི་པ་ཕ་ལ་བྲོས་འགྲོ་ཡ་གཅིག་ངའི་ཅོ་ཅོ་ལ་བྲོས་འགྲོ་ཡ་གཅིག་ངའི་རྣམ་རྒྱལ་ལ། ངའི་ནང་མི་ལ། རྣམ་རྒྱལ་དང་ངའི་ཅོ་ཅོ་དང་ཁོང་ཚོ་ལ་ཁྲ། མཇིང་པ་གཏུབ་ཀྱི། ད། གྲིབ་ས་གའི་འདྲ་མ་འདྲ་ལབ་འདུག་བ། ཁོ་གི་སེ་གི་གཏུབ་ཀྱི་ལབ་འདུག་བ། དེ་འདྲའི་ལབ་ཡ་དེ་ད་དཔེ་ཧམ་པ་ཚ་བོ་ར། ད་ག་ལ་བར་ད། ད་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཡིན་དུས་མི་གཅིག་གི་དགོངས་དག་ལབ་ན་གཅིག་སེམས་པ་སླེབས་ཀྱི་འདུག་བ། ད་ཁོ་གི་དགོངས་དག་ལབ་ཚར་རེད། ང་དེ་རིང་འདིའི་བི་ཌི་ཡོ་འདི་ངེད་ཀྱི་ལཱ་སི་ཊི་ཡིན་ར། ཨ་ནི་འདི་ག་ཅིག་བི་ཌི་ཡོ་འདི་ཁྱོད་རང་ཚོ་གཟིགས་རོགས་གནང་། ཁོ་གི་ག་རེ་ལབ་ཤག་ཨ་ནི་རེད་མ་རེད་ལབ་ཡ་བྱོས་ཨ། སྔོན་མ་སྡུག་ཅག་ལབ་རྒྱུ་འདི་ལབ་ཚར་རྒྱུ་ར། ཁོ་རང་རང་འགྲོ་ཚར། འདི་བི་ཌི་ཡོ་ང་ཝའི་རལ་བཏང་དགོས་ཡ་མེད་ར། མེན་ཁོ་གི་ད་ད་ལྟ་ག་རེ་ལབ་འདུག་འོ་དེ་བི་ཌི་ཡོ་འདི་བླུག་གོ། ཁྱོད་རང་ཚོ་ཡག་པོ་ཅིག་ཉན་རོགས་གནང་། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ཁ་སང་བི་ཌི་ཡོ་ཅིག་ཕེ་སི་བུག་ལ་བཏང་ཡོད་རེད། འོ་འདི་ངས་ད་ལྟ་Tibetan ཚེ་རིང་དང་Tibetan ཚེ་རིང་ནང་མི་ལ་སྡུག་རི་སྡུག་ཚད་ལབ་ཡོད་རེད། ཨ་ནི་དང་པོ་འདི་ལ་ད་ངས་ཁོང་ཚོ་ནང་མི་དང་Tibetan ཚེ་རིང་མོ་རང་ལ་སྙིང་ཐག་པ་ནས་དགོངས་དག་ཞུ་གི་ཡོད་ར། ནོར་འཁྲུལ་ཤོར་སོང་། ཨ་ནི་ཁ་སང་ངས་འདི་སྒང་ལ་འདི་ངས་ལ་ངའི་བི་ཌི་ཡོ་ཝའི་རལ་ཆགས་དུས་ཙམ་པ་ང་སོ་སོ་དེ་སེམས་པ་བདེ་བོ་མེད། དེ་འདྲ་བྱས་དེ་རླུང་གིས་སོ་སོ་རླུང་ཀོན་ཊོལ་བྱེད་མ་ཐུབ། ཨ་ནི་ཁ་སང་ང་དེ་སོ་སོ་ཨ་རག་འདྲ་བོ་བཏུང་། སེམས་པ་སྐྱིད་པོ་མེད་དུས་ཙམ་པ་ཨ་ནི་ཁ་ནས་གང་བྱུང་མང་བྱུང་ཐོན་སོང་། སྐད་ཆ་དེ་ཚང་མ་ང་རང་རྩོམ་ནས་ལབ་ཡིན་ར། ང་དེ་འདྲ་དངོས་གནས་ཀྱི་དེ་འདྲ་བྱུང་པ་དེ་འདྲ་མ་རེད། ཁོ་ཚོ་ལ་ལབ་རྒྱུ་ཚང་མ་ང་རང་རྩོམ་ནས་ལབ་ཡིན། ང་རང་བཟི་བསྡད་ཡོད་རེད། འདི་སྒང་ལ་ཁོང་ཁྲོ་ཟ་བསྡད་ཡོད་རེད། ཨ་ནི་ངས་ཐེབས་ཏེ་ཐེབས་ཏེ་ཁོ་རང་ཁ་ནས་ག་རེ་རྩོམ་རྒྱུ་དེ་དེ་བུ་ལ་བཤད་བཤད་ཡིན་ར། ཨ་ནི་ང་ད་ལྟ་དེ་ལ་ད་Tibetan ཚེ་རིང་ཡིན་ན་ཡིན། སྙིང་ཐག་པ་ནས་དགོངས་དག་ཞུ་གི་ཡོད། ཨ་ནི་ད་ལྟ་ཁོ་ཚོ་ནང་མི་དེ་ཚོ་ལ་ཡི་ཚང་མ་སྙིང་ཐག་པ་ནས་དགོངས་དག་ཞུ་གི་ཡོད། ང་ནོར་འཁྲུལ་ཤོར་རེད། མ་འོངས་པ་ལ་ངའི་སའིཌ་ནས་དེ་འདྲ་བྱེད་ཡ་ཡོང་གི་མ་རེད། ཨ་ནི་ངས་ཁ་སང་མོ་ལ་Tibetan ཚེ་རིང་ལ་ཡི་སྡུག་ཅག་ལབ་རྒྱུ་དེ་ཚོ་དེ་ང་ཚོ་བར་ལ་གལ་གོ་བྱུང་མེད་རེད། དེ་དུས་ང་རླུང་ཟ། ཨ་ནི་ང་ར་བཟི། ཨ་ནི་ངས་རླུང་སྒང་ལ་ཐེབས་ཏེ་ཐེབས་ཏེ་སྐད་ཆ་རྩོམ་ནས་དེ་འདྲ་དེ་འདྲ་བཤད་བཞག་ཡིན། གང་བྱུང་མང་བྱུང་། འདི་གི་ད་ང་ ཁོང་ཚོ་ནང་མི་ཚང་མ་དང་མོ་རང་ཊི་བེ་ཊན་ཚེ་རིང་ལ་དགོངས་དག་ཞུ་གི་ཡོད། ཨ་ནི་མ་འོངས་པ་ལ་ད་དེ་འདྲས་ཡོང་གི་མ་རེད། ངའི་ཐོག་ནས་ཅི་ཡང་ཡོང་གི་མ་རེད། ང་ཡི་སོ་སོ་ད་རླུང་ཀོན་ཊོལ་བྱས་དེ་འདྲས་བྱས་ནས་འདི་བྱས་ཡིན། ཨ་ནི་འགོ་ནས་ད་ཊི་བེ་ཊན་ཚེ་རིང་ཨ་ནི་ཊི་བེ་ཊན་ཚེ་རིང་ནང་མི་ཚང་མ་ལ་སྙིང་ཐག་པ་ནས་དགོངས་དག་ཡ་ད་བི་ཌི་ཡོ་དེ་གང་ཚ་ཁྱོད་རང་ཚོ་གཟིགས་ཚར་རེད། སྐད་ཆ་ཚང་མ་ཁོ་གི་ཁ་ར་ཁོ་ར་རང་གདོང་པ་སྟོན་ནས་སྐད་ཆ་ལབ་ཡོད་ར། ཁྱོད་རང་ཚོ་ཚང་མ་ཉན་ཚར་རེད། ད་ཧ་གོ་ཚར་ར། ཁྱེད་གང་ཅི་འབྲེལ་བ་ཡོད་མ་རེད། ང་རང་ཚོ་འགྲོ་ཡིན་ན་སྔས་མ་ནས་ཆུང་དུས་ནས་སློབ་གྲྭ་གཅིག་པ་རེད། ཨ་ནི་ད་ལུང་པ་གཅིག་པ་འདྲ་བོ་ལབ་འོ་ར། ལུང་པ་གཅིག་པ་འདྲ་བོ་རེད། ཨ་ནི་ངའི་པ་ཕ་གི་ནམ་བར་རེད་དེ་འདྲས་མ་རེད། ང་རང་གཉིས་འབྲེལ་བ་ཡིན་མེད། ཨ་ནི་ད་ག་རེ་པོ་ཡིན་སྡུག་ཅག་མཐོང་སྲིད་ལབ་ན་ད་ཡུ་ཊུབ་པར་ཁ་ཤས་ཅིག་གིས་ད། དེ་ཚོ་ད་ཕེག་ཨའི་ཌི་འདྲ་བོ་དེ་ཚོ་གཉིས་ཆ་གིས་ངས་ཅིག་ཤེར་བྱེད་ཐུབ་དགོས་འདུག་ར། བསམ་བློ་ཡག་པོ་བཏང་ར། ང་འདྲ་བོ་ད་དྲང་པོ་ཤོད་ར། རྡོག་རྡོག་རྐྱང་། ག་ཚོད་མི་གིས་ལབ་ར། ང་སྒོམ་ནི་ཁ་ཚ་ནི་ར་བའི་རལ་ཆགས་ན་ང་ཡ་མེད་དང་བསྡད་དེ་ར། ཁ་ཅིག་ང་གོ་ར་ང་བྱིས་མེད་ར་བ། ད་ང་འདྲ་བོ་ཡིན་ན་ད་བློ་ཁོག་ཆེན་པོ་གཅིག་ག་ནི་ངས་ནི་ཡུ་ཊུབ་པར་རེད། ད་བེར་ཏོ་ཆགས་ཚར་ར། ང་ལ་ད་ཁྱད་པར་འགྲོ་མ་སྲིད་ར། པར་གཙང་མ་བཟོ་ཡ་དེ་གལ་ཆེན་པོ་ར། ད་ང་མེན་པ་བྱས། གལ་སྲིད་བུ་མོ་ཧང་སང་ད་སོ་ཤལ་མི་ཌི་ཡ་ལ་ཕེས་བྱེད་མ་ཐུབ་ངེས། ཨ་ནི་མི་དཀྱིལ་མ་ལ་ག་ཤེད་ཡོད། ང་ཚོ་བོད་པ་བི་ཌི་ཡོ་ཅིག་ག་ན་ཤ་ཐོག་དེ་ཚོ་གྲངས་ལ་ཁོ་གི་ཨེ་འདྲས་ཅིག་བའི་རལ་བཏང་ན་ཁོ་དགྲ་བོ་གི་ལབ་ཀྱི་ཡོད་ད། ཨེ་འདྲས་མོ་ག་ཅིག་ད་སྐད་ཆ་རྫུན་མ་ལབ་ནི་མོ་ག་ལ་བཏང་ཡོད་ན། བུ་མོ་འདི་ད་རང་ཤི་ད་100%་ར། གཅིག་ན་གཅིག་ད་ཡོང་ཡ་ཡིན་རེད་བུ་མོ་འདི། ཨ་ནི་བརྙན་ནི་འོ་ཁོ་འདྲ་བོ་ཅིག་ཡིན་ན། བརྙན་ནི་སྐད་ཞིག་འགྲོ་དེར་ཁྱོད་རང་ཚོ་མཐོང་ཡོད། ག་འདྲས་བྱས་ནས་མ་བིན་བྱས་ཡིན་པ་འཇུས་ཡིན་པ། འདི་ངེད་ལ་སློང་འདུག་ག་འདྲས་གདོང་པ་བི་ཌི་ཡོ་བཏོན་སོ། ལགས་ཟེར་རྐུ་མ་ད་པེ་ཤ་ཚང་མ་བརླག་འདུག་ག་འདྲས་རྡོག་རྒྱག་བཏོན་སོ། ཁྱོད་རང་ཚང་མ་ཧ་གོ་སི་ཊིལ་མི་དེ་ལ་ཡིད་ཆེས་བྱས་ནས་ད་ཚབས་ཆེན་ར་ད། ད་འོང་འདི་དཀྱིལ་མ་ལ་འདི་ལ་ཡ་དྲི་བ་བྱེད་ཤི་ར། ཨ་ནི་ངའི་ཅོ་ཅོ་རྒན་པ་ཅིག་ར། ཁོ་འགྲོ་པུ་ལིས་སི་ཊེ་ཤན་ལ་རི་པོར་ཊི་བྱས། ད་ཨེཕ་ཨའི་ཨར་ད་བྱས་ཚང་མ་བྱས་ནས་ཡར་སླེབས་རེད་བ། འདི་གི་སང་ཉིན་དེ་ལ་ཨ་ནི་ཁོ་ས་གནས་འགོ་འཛིན་ལ་ད་བཅར་ག་འགྲོ་ཤི་ར། ས་གནས་འགོ་འཛིན་ཧང་སང་ད་རོགས་པ་ཡག་པོ་ཕན་ཤི་ར། ཐུགས་རྗེ་གནང་ར། ཨ་ནི་ཕ་གི་ནས་ཌའི་རེག་ལི་ལམ་སང་ཨེས་ཨེཆ་ཨོ་ལ་ཕོན་བཏང་། ཨ་ནི་ཚང་མ་རོགས་པ་ཡག་ཧང་སང་རོགས་པ་ཡག་པོ་བྱས་ཤག་ཐུགས་རྗེ་གནང་། ཨ་ནི་དེ་ག་རང་ཡིན། ཨ་ནི་དེ་རྗེས་ལ་ངའི་ཅོ་ཅོ་རྒན་པ་འགྲོ་ར། ད་ཁ་སང་ཁོ་གི་དགོངས་དག་ལབ་ཚང་མ་བྱས་ཚར་རྗེས་ཡང་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཡིན་འདུག་ད་ཡང་ཁོག་པ་ནང་ལ་སྡུག་དཀའ་ངལ་ཨ་ནི་ཡང་གཅིག་གཅིག་ལ་ཕྲག་དོག་འགྲོ་ཁྱེད་དེ་ན་གོང་ས་མཆོག་གི་གསུང་སྐྱོར་གང་ཚ་ང་ཚོ་མ་ཉན་པ་དེ་གཅིག་པ་གཅིག་རྐྱང་ར། སོ་ཨ་ནི་ཁོ་བ་ཅིག་ཨེཕ་ཨའི་ཨར་རང་འཇགས་ལེན་ཚར་རེད། ད་ཁོ་རང་ལ་ད་བློས་བཏང་རེད། ད་ནི་ཕན་ཆད་བྱེད་ཀྱི་མེད་ལབ། ཁོ་རང་ལ་སྐྱེ་དམན་སྤུ་གུ་ཡོད་རེད། ད་ཁོ་རང་སྐྱེ་དམན་སྤུ་གུ་སྐྱིད་པོ་བྱས་ནས་ཡོང་ཡ། ད་ཕིའུ་ཅར་ལ་ཁོ་རང་ལ་སྨོན་ལམ་རྒྱག་གི་ཡོད་ར། ཡག་པོ་ཡོང་བ་ཤོག་བཊ་དེ་ག་རང་ཡིན། ཨ་ནི་ཚང་མ་ལ་ཚེ་རིང་བཀྲ་ཤིས། བཱའི་བཱའི།